རྒན་ཟླ་བ་མཚོ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། རྒན་ལགས་དེ་རིང་ང་ཚོ་ལེ་ཚན་ནང་ཕེབས་པར་དགའ་བསུ་ཞུ་གི་ཡིན། ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ། ལྷན་རྒྱས་སྐུ་ཁམས་བཟང་། ད་བྱས་ན་རྒན་ལགས་ག་འདྲས་ཅིག་ཡ་ཁྲག་ཤེད་མཐོ་བའི་ནད་ཟེར་གི་རེད། དོན་དངོས་བྱས་སོང་ན་ཁྲག་ཤེད་མཐོ་པོ་དེ་ཁོ་ངོས་འཛིན་བྱེད་བྱུང་ན་སྟབས་བདེ་པོ་རེད། ཁོ་དམིགས་བསལ་གྱི་ག་རེ་ཟེར་ང་རང་ཚོ་བརྟག་དཔྱད་ན་ག་རེ་ཟེར་རྙོག་དྲ་ཚ་པོ་ཞེ་པོ་བྱེད་དགོས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་དེ་ཤ་ཡིན་ཆ་བཞག་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་མ་ཕྱིན་ནས་སོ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 འི་ནང་ལ་ཡང་མིན་དེ་བ་ཕྱི་ལོགས་དེ་བ་ལ་དྲན་གསོ་སོགས་ནི་རེད། དེ་ཚོའི་ནང་ལོགས་ལ་ཁོ་གོ་སྐབས་ཡོད་པའི་སྐབས་དུ་ལ་དུ་སུ་དཔུང་པ་ལ་བལྟས་ཅིང་ཁྲག་ཤེད་བལྟས་ནས་ལ་ཧ་གོ་གི་རེད། དེ་གི་ནང་ལོགས་བལྟས། ད་ཡིན་ནའི་རེད། དེ་གི་ནང་ལོགས་ང་ཚོ་ཚད་གཞི་ཞིག་ག་རེ་ཟེར་ན། ཁྲག་ཤེད་མཐོ་པོ་ཡོད་ཙང་ལམ་སང་ཁོ་ལ་ཁོ་ངོས་འཛིན་མ་བྱས་ནའི་འགྲིག་གི་རེད། མཚམས་མཚམས་དཔེ་བཞག་ན་ང་རང་ཚོ་གཅིག་གི་རླུང་ར་ཅིག་བྱས། ཡང་མིན་གཅིག་གི་གཉིད་ཡག་པོ་མ་ཁུག་པ་དེ་འདྲས་བྱས་ནས་ཁོ་མཚམས་མཚམས་ཚ་ཚ་ཚ་དེ་འགྲིག་མ་རེད། ད་སྤྱིར་བཏང་བྱས་སོང་དཔེ་བཞག་ན་ནམ་ཞག་རྒྱུན་དུ་ནས་ཐེངས་མ་གཉིས་ཙམ་གསུམ་ཙམ་དེ་འདྲའི་ཐོག་ལ་དཔེ་བཞག་ན་མཐོ་དེ་140ཡན་འདབ། ཡང་མིན་ན་དམའ་དེ་90ཡན་འདབ། དེ་འདྲའི་ཡང་སེ་ཡང་སེ་བྱེད་ཀྱི་ཡོད་ན་ཁོ་ཁྲག་ཤེད་མཐོ་པོ་ཡིན་པ་ལ་ངོས་འཛིན་ཅིག་བྱེད་དགོས་རེད། ལགས་སོ་རྒན་ལགས། ད་ང་རང་ཚོ་བོད་ལྗོངས་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ས་མཐོ་པོའི་སྒང་འཚོ་བ་སྐྱེལ་མཁན་ཅིག་རེད་པ་ལགས། དེ་འདྲ་ཡིན་དུས་ད་རྒྱལ་ཡོངས་ཁྱོན་ཡོངས་ནས་གཟིགས་ནའི་རེད། ང་ཚོ་བོད་ལྗོངས་ཁུལ་ལ་ཡ་ཅིག་ཁྲག་ཤེད་མཐོ་བའི་ནད་དེ་ཕོག་ཚད་ཅིག་མང་ལོས་ཡིན་ན། ད་དེ་དེ་འདྲས་ཞིག་རེད་ཤག་ད་སྤྱིར་བཏང་གི་བྱས་པ་ཡིན་ན་ད་ཁྲག་ཤེད་མཐོ་པོ་ཟེར་ན་ཚ་འདི་ད་ཁོས་ཀྱི་ན་ཚ་ལངས་ཡག་གི་རྐྱེན་ར་ཆ་བཞག་པ་ཡིན་ན་ད་དེ་གི་ནང་ལོགས་ནས་བརྒྱ་ཆ་དཔེ་ཆ་བཞག་ན་བརྒྱ་ཆ་30ཙམ་ཅིག་ཕལ་ཆེར་ང་རང་ཚོ་ད་ཁྱིམ་རྒྱུད་དང་དེ་འདྲས་དང་འབྲེལ་བ་ཡོད་རེད། ད་ཡིན་ནའི་ལས་ད་བརྒྱ་ཆ་70ཙམ་ཅིག་ཕལ་ཆེར་ང་རང་ཚོ་ད་ཁོར་ཡུག་དང་ང་རང་ཚོ་འཚོ་བ་སྐྱེལ་སྟངས་དང་འབྲེལ་བ་ཡོད་རེད། ད་དེ་དུས་དེ་དུས་ཙམ་པ་ད་ང་རང་ཚོ་དཔེ་ཆ་བཞག་རྒྱལ་ཁབ་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ད་ལོ་ཁ་ཤས་ཀྱི་གོང་ལ་དཔེ་ཆ་བཞག་སྔོན་མ་1900དེ་བ་70 60རེ་གྲངས་དེ་བ་ང་རང་ཚོ་རྒྱལ་ཁབ་ནང་ལོགས་ལ་བརྟག་དཔྱད་བྱས་པ་ཡིན་ན་སྤྱིར་བཏང་ང་རང་ཚོ་ད་མི་ལོ་18ཡན་འདབ་ཀྱི་ད་ག་ཚོད་རེད། ཁྲག་ཤེད་ཕོག་ཡག་གི་ད་བརྒྱ་ཆ་ར་བྱས་སོང་ན་ཕལ་ཆེར་བརྒྱ་ཆ་5-6ཅིག་རེད། ད་དེ་བརྒྱ་ཆ་མི་100ནང་ལོགས་ནས་ལྔ་ཙམ་དྲུག་ཙམ་ཁོ་ཕལ་ཆེར་ཁྲག་ཤེད་མཐོ་པོ་ཡོད་རེད། ད་དེ་ག་ལེ་ག་ལེ་ང་རང་ཚོ་ད་འཚོ་བ་སྐྱེལ་སྟངས་དང་གང་ཅིའི་ཐོག་ལ་འགྱུར་ལྡོག་འགྲོ་བ་རེད་བ། ཟས་སྤྱོད་དང་གང་ཅིའི་ཐོག་ལ་འགྱུར་ལྡོག་ཕྱིན་ཙང་ད་དེ་བརྒྱ་ཆ་དེ་མཐོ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 ་འགྲོ་བ་རེད། ད་དེང་སང་དཔེ་ཆ་བཞག་ན་ད་ལྟ་རྒྱལ་ཡོངས་ཁོ་རའི་ནང་ལོགས་ལ་ཁོ་ག་རེ་ཟེར་དེ་འདྲའི་གི་ཁོ་ཞིབ་འཇུག་བྱས་པའི་གྲུབ་འབྲས་ར་བྱས་སོང་ན་2018ལོའི་དེ་ད་མཇུག་གུ་དེ་བྱས་པ་ཡིན་ན་དཔེ་ཆ་ད་སྤྱིར་བཏང་འདི་བརྒྱ་ཆ་འདི་20རྩ་གྲངས་ཟིན་གྱི་ཡོད་རེད། 27ཙམ་ཅིག་ད་དེ་གི་ནང་ལོགས་ལ་དཔེ་ཆ་བཞག་ང་རང་ཚོ་བོད་ཀྱི་ནང་ལོགས་ཀྱི་ཨང་ཀི་ལ་བལྟས་པ་ཡིན་ན་དཔེ་ཆ་ཁ་ཤས་ཡིན་ན་བརྒྱ་ཆ་30ཙམ་ཟིན་གྱི་ཡོད་རེད། ད་སྤྱིར་བཏང་ཁོར་ཡུག་དང་ང་རང་ཚོ་རྒྱུས་སུ་འདྲ་གཞན་དབང་སོགས་ཆགས་འགྲོ་བ་རེད་པ། རེད། ང་རང་ཚོ་གདམ་ག་ཤུགས་ཆེ་བྱེད་ཐུབ་མ་རེད་པ། རེད་པ། ད་ང་རང་ཚོའི་རང་དབང་ཡོད་པ་དེ་ག་རེ་ཟེར་ན་སོ་སོའི་ཟས་སྤྱོད་ཀྱི་ཐོག་ལ་ཡང་ཅིག་དོ་སྣང་བྱེད་རེད་པ། འདི་གལ་ཆེན་པོ་རེད་པ། རེད། དེ་ལྟར་ནམ་རྒྱུན་ནས་ང་ཚོས་ཅིག་ཟས་སྤྱོད་ཀྱི་ཐོག་ལ་ཡང་དོ་སྣང་མང་ཙམ་གནང་བྱས་ཨ་ནི་ཅིག་ཁྲག་ཤེད་མཐོ་པོ་སྔོན་འགོག་གནང་ཡ་ཚོད་འཛིན་གནང་ཡ་འདི་གལ་ཆེན་པོ་རེད་པ། ང་ད་ལོ་ལོ་55ཡིན། ཡིན་ནའི་ངའི་གཟུགས་པོ་ལ་ངོས་ནས་ཆ་བཞག་ཟེར་ན། རྩ་བའི་ཆ་ནས་གཟུགས་པོ་དེ་མ་ཐང་མའི་བཟོ་འདྲ། ཡིན་ནའི་གང་པ་ཟེར་ན། ཁྲག་ཤེད་མཐོ་བའི་ནད་དེ་འདྲ་ཅིག་ཡོད། ན་ཚ་ཐམས་ཅད་ཁ་ནས་བྱུང་ཟེར་བའི་དཔེ་ལྟར། སོ་སོའི་ཁ་ལ་བདག་པོ་མ་བརྒྱབ་བྱས། འོ་ཤ་ཟ་ཡས་ཡིན་ནའི་འདྲ། ཆང་རག་འཐུང་ཤས་དེ་མང་དྲགས་པ་དེ་ན་ཚ་དེ་ལངས་ཤས་ཀྱི་རྐྱེན་ཅིག་རེད། དེ་ནས་ན་ཚ་དེ་ལངས་ཤས་ཀྱི་ཆེད་དུ་བྱས་སོང་ན། ལས་ཀའི་གནོན་ཤུགས་ཀྱི་ངེས་ཅན་ཅིག་གི་འབྲེལ་བ་ཡོད་དེ་འདྲའི་ཅིག་ལྷག་པར་དུ་དེ་རིང་སང་འཕྲིན་ཕྲན་འདི་རྒྱ་ཆེན་པོ་དང་འཁྱུག་དབྱིངས་འདི་གོ་ལྟ་རྒྱུར་དགའ་བའི་མི་རྣམས་ངོས་ནས་ཆ་བཞག་སོང་ན་མཚན་ཕལ་ཆེར་འཚོ་བྱེད་དུ་འཁྱུག་དབྱིངས་འདི་ཡ་ནི་ས་ལས་ངལ་གསོ་དུས་ཐོག་མ་བརྒྱབ་དེ་ན་ཚ་འདི་འབྱུང་ཤས་ཀྱི་རྐྱེན་ཆེན་དེ་ཅིག་བས་བསམ་པ་དེ་འདྲའི་ཅིག་ནུ། ད་ཁྲག་ཤེད་མཐོ་པོ་ཆགས་སོང་ན་ད་ནི་རྒན་ལགས་གསུངས་པ་རེད། ཁྲག་ཤེད་མཐོ་པོ་ཟེར་མཁན་དེ་ད་ཅིག་ཆུ་དེ་ཡུར་བའི་ནང་རྒྱུག་འགྲོ་དུས་ཆུ་གཅིག་པོ་རྐྱེན་མ་རེད་གསུངས་པ་རེད་པ། རེད། དེ་འདྲ་ཡིན་དུས་ཁྲག་ཤེད་མཐོ་པོ་ཁོ་ཁེར་རྐྱང་གི་ན་ཚ་ཅིག་མ་རེད་གསུངས་པ་རེད་པ། མ་རེད། ཁོས་རྐྱེན་བྱས་བྱས་ད་ན་ཚ་གཞན་དག་ལངས་ཀྱི་ཡོད་རེད་གསུངས་པ་རེད་པ། རེད། དེ་འདྲའི་ཁྲག་ཤེད་མཐོ་པོ་རྒྱུན་རིང་བསྡད་པ་ཡིན་ན་ཨ་ནི་ཅིག་གཟུགས་པོར་གནོད་སྐྱོན་རེ་ཞིག་ག་རེ་ཡོད་ན། ད་ད་ལྟ་གཙོ་བོ་བྱས་པ་ཡིན་ན་དཔེ་ཆ་བཞག་ན་ད་དེང་རབས་ཀྱི་ང་རང་ཚོ་སྤྱི་ཚོགས་ནང་ལོགས་བྱས་སོང་ན། མ་གཞི་བྱས་ན་ང་རང་ཚོ་མི་མང་ཆེ་གི་དཔེ་ཆ་བཞག་ཅིག་གི་སྐྲན་ནད་ཟེར་སོང་འདི་འདྲ་བྱས་སོང་ན་ཁོ་ཛ་དྲག་པོ་ཅིག་ཡིན་པ་ཧ་གོ་གི་རེད་པ། ད་དོན་དངོས་བྱས་སོང་ང་རང་ཚོ་ད་སྤྱི་ཚོགས་ནང་ལོགས་ལ་གྲོང་གསེབ་ཡིན་ནའི་རེད། གྲོང་ཁྱེར་ནང་ལོགས་ལ་ཡིན་ནའི་རེད། ཡང་མིན་ང་རང་ཚོ་རྒྱལ་ཁབ་ནང་ལོགས་ཡིན་ནའི་རེད། རྒྱལ་ཁབ་ཕྱི་ལོགས་ཡིན་ནའི་རེད། སྤྱིར་བཏང་བྱས་ན་ད་མི་མང་ཆེ་ལ་གནོད་འཚེ་ཕོག་ཡག་གི་སྲོག་ལ་གནོད་འཚེ་ཕོག་ཡག་གི་ཉེན་ཁའི་ནང་ལོགས་བྱས་སོང་ན་སྙིང་དང་ཁྲག་རྩའི་གི་ན་ཚ་དེ་ཁོ་ཚབས་ཆེ་ཤོས་རེད། ཤུགས་ཆེ་ཤོས་ཤིག་རེད། དེ་ཡིན་པས་མ་ཚད་ད་དུང་ད་ལོ་ཁ་ཤས་ནང་ལོགས་ལ་ཁོས་གི་ད་ག་རེ་ཟེར་རེད་ཁོ། སྙིང་དང་ཁྲག་རྩའི་གི་གནས་ཚུལ་བྱས་བྱས་བྱས་ད་སྲོག་ལ་གནོད་འཚེ་བྱེད་ཡག་དེ་ཁོ་བརྒྱ་ཆ་དེ་མཐོ་རུ་མཐོ་རུ་འགྲོ་གི་ཡོད་རེད། དེ་ཡིས་ང་རང་ཚོ་ད་ཨང་ཀི་མང་པོའི་ཐོག་ནས་ཁོ་གསལ་བཤད་ཅིག་ཡོང་གི་ཡོད་རེད། ད་དེ་ཡོང་ཡག་གི་རྒྱུ་མཚན་དེ་ག་རེ་ཟེར་ན་ད་དེ་གི་ནང་ལོགས་ནས་གནོད་འཚེ་ད་ང་ཚོ་སྙིང་དང་ཁྲག་རྩ་ལ་གནོད་ཡག་གི་རྒྱུ་མཚན་མང་པོ་ཡོད་རེད། དེ་ཡིན་ནའི་ལས་ད་དེ་གི་ནང་ལོགས་ནས་གཙོ་བོ་ཆེ་ཤོས་དེ་ང་ཚོ་ཁྲག་ཤེད་དེ་རེད། དཔེ་བཞག་ན་ང་ཚོ་ཁྲག་ཤེད་མཐོ་པོ་དང་ཡང་མིན་ཐང་ཉའོ་པིང་ཟེར་ཡག་དེ་འདྲས། ཡང་མིན་ན་ཤ་རྒྱགས་པ་ཆགས་ཡག་སོང་རེད། ཡང་མིན་ཆང་རག་བརྩི་ཡག་དེ་འདྲས། ཡང་མིན་ན་ཁོ་ལུས་པོ་སྦྱོང་བརྡར་ཉུང་བ་དེ་འདྲས་མང་པོ་ཡོད་རེད་བ། ད་དེ་གས་མང་པོ་གིས་དུ་ཁོ་སྙིང་དང་ཁྲག་རྩ་ལ་གནོད་ཀྱི་ཡོད་རེད། དེ་ཡིན་ནའི་ལས་ ད་དེ་གའི་ནང་ལོགས་ནས་ཉེན་ཁ་ཆེ་ཤོས་དེ་ད་ལྟ་ཁྲག་ཤེད་མཐོ་པོ་དེ་ཡིན་པ་ང་ཚོས་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ཟས་སྤྱོད་ཟེར་མཁན་དེ་གསུང་དུས་ཁྲག་ཤེད་མཐོ་པོའི་ནད་ལ་ཡང་ང་ཚོས་ནམ་རྒྱུན་ནས་འཚོ་བའི་གོམས་གཤིས་ཀྱི་ཐད་ལ་ཡང་ཅིག་གཟབ་གཟབ་ཅིག་ག་འདྲས་བྱེད་དགོས་རེད་པས། དཔེར་ཆ་བཞག་ན་ད་ཁྲག་ཤེད་མཐོ་པོའི་ནད་ཕོག་པའི་མི་ཅིག་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་བཟའ་བཏུང་གི་ཐོག་ལ་ཡང་དོ་སྣང་ག་འདྲས་བྱེད་དགོས་རེད་པས། སྨན་བཅོས་ག་འདྲས་བྱེད་དགོས་རེད་པས། གལ་སྲིད་ཕོག་མེད་པ་ཡིན་ན་ཨ་ནི་ནམ་རྒྱུན་ནས་ཅིག་སྔོན་འགོག་ཅིག་ག་འདྲས་བྱེད་དགོས་ཡིན་ན། རེད་རེད་རེད། ད་ཨ་ལས་ད་ལྟ་ཁྲག་ཤེད་མཐོ་པོ་གལ་སྲིད་ད་ལྟ་མེད་པ་དེ་འདྲ་ཡིན་སོང་ད་ཨ་ལས་གཅིག་ནས་བྱས་སོང་ང་རང་ཚོ་ཁྱོན་ཡོངས་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཆ་བཞག་སོང་ན། ད་ལྟ་མེད་ནའི་ལས་རྗེས་མ་མེད་དེ་བཟོ་ཡ་ཁས་ལེན་ཐུབ་མ་རེད་པ། ད་ང་རང་ཚོ་ཚང་མ་འཚོ་བ་སྐྱེལ་སྟངས་ཀྱི་ཁོར་ཡུག་གཅིག་པ་གཅིག་ནང་ལ་བསྡད་དགོས་རེད་པ། ད་མི་གཞན་པའི་སྐོར་ན་ཚ་དེ་ཕོག་ཡག་ཉེན་ཁ་ཡོད་དུས་ཙམ་པ་སོ་སོ་ལ་ཕོག་ཡག་ཉེན་ཁ་དེ་ཡོད་རེད། བྱས་ཙང་ད་ལྟ་མེད་པ་ཡིན་ནའི་ལས་གལ་སྲིད་ལོ་ཚད་གང་འཚམ་ཅིག་སླེབས་སོང་ན་དཔེ་བཞག་ན་ལོ་30 40་དེ་ག་སླེབས་སོང་ན་སྤྱིར་བཏང་གི་ལོ་རེ་ལོ་རེ་དེ་འདྲའི་གོ་སྐབས་ཡོད་པའི་སྐབས་དུ་ཁྲག་ཤེད་ཡོད་མེད་བལྟ་དགོས་རེད། དེ་གཅིག་བྱས། ཨ་ནི་གལ་སྲིད་ཁྲག་ཤེད་མཐོ་པོ་ཡོད་སོང་ན་ཨ་ནི་ག་རེ་ཟེར་རེད་ཟེར་ན་ཨ་ལས་ད་མ་གཞི་བྱས་ན་ད་ཁོ་སོ་སོས་ལམ་སང་ཨ་ལས་སྨན་བཅོས་བྱས་དང་མ་བྱས་ད་ཐག་ཆོད་མ་རེད་པ། ཡིན་གཅིག་མིན་གཅིག་ཁོ་ཨ་ལས་སྨན་ཁང་ལྟ་ག་འགྲོ་རེད། སྨན་ཁང་བལྟས། གལ་སྲིད་ཨེམ་ཆི་གིས་ཁྲག་ཤེད་མཐོ་པོའི་ན་ཚ་དེ་འདུག་ཨ་ནི་དེ་སྨན་བཅོས་བྱེད་དགོས་ཡག་གི་དེ་འདྲའི་ག་རེ་ཟེར་དུས་ཚོད་སླེབས་ཤག་ཟེར་དུས་ཙམ་པ་ཡིན་གཅིག་མིན་གཅིག་ང་རང་ཚོ་དེ་ལྟ་བ་ལྟ་སྟངས་དེ་ཡང་དག་པ་ཞིག་དགོས་ཀྱི་རེད། ཤེས་མ་གཏོགས་ཁ་ཤས་ཡང་དེ་བ་ལས་ཉན་ཙམ་བྱས་ཕ་བ་ལས་ཉན་ཙམ་བྱས་དེ་བ་ལས་བརྟག་བྱས་འདུག་སེ་བྱས་བྱས་ཡང་ཁོ་ག་རེ་ཟེར་རེད། དེ་འདྲའི་གི་ད་སྨན་བཅོས་ཀྱི་འགྲོ་སྟངས་ལ་ཁོ་ག་རེ་ཟེར་རེད། ལྟ་བ་ལྟ་སྟངས་དེ་ཡང་དག་པ་ཅིག་མ་བྱུང་སོང་ན་ཁོ་ང་རང་ཚོ་སྨན་བཅོས་དེ་རྒྱུན་འཁྱོངས་པོ་ཅིག་བྱེད་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་ཁ་ཤས་ཡིན་ན་དཔེ་ཆ་བཞག་སྨན་བཏང་སོང་ན་ཁོ་སྐྱག་ལང་ཤོར་གི་རེད་ཟེར་མཁན་སོང་། སྨན་བཏང་སོང་ན་མཁལ་མ་གནོད་གི་རེད་ཟེར་མཁན་སོང་། དེ་འདྲ་འདྲ་མ་འདྲ་གོ་གི་རེད་བ། ད་དེ་གའི་ནང་ལོགས་ནས་སྤྱིར་བཏང་གི་ད་ང་རང་ཚོ་མང་ཚོགས་ནས་ད་ནད་པའི་ངོས་ནས་ཆ་བཞག་ན་ཁོ་སོ་སོ་གཅིག་པོ་གནས་ཚུལ་མ་གཏོགས་མཐོང་མ་རེད་བ། ད་ཨེམ་ཆི་ཡིན་སོང་ན་ཁོ་མང་པོ་གཅིག་གི་གནས་ཚུལ་དེ་མཐོང་གི་རེད་བ། བྱས་ཙང་མི་གཞན་པའི་གི་གནས་ཚུལ་ཐོག་ནས་ཁྱེད་རང་གི་མཇུག་འབྲས་དེ་ག་འདྲ་ཡིན་པ་ཧ་གོ་གི་རེད། སོ་སོ་སྒེར་གྱི་ཁོ་ཧ་གོ་མ་རེད་བ། བྱས་ཙང་ག་རེ་ཟེར་ད་དེ་ཨ་ལས་དང་པོ་དེ་ཁྲག་ཤེད་མཐོ་པོ་དེ་ག་འདྲ་ཡིན་མིན་དང་ཁོའི་གི་གནོད་འཚེ་དེ་ག་འདྲ་ཡིན་མིན། སྨན་བཅོས་ག་རེ་བྱེད་དགོས་མིན་དེ་གལ་སྲིད་ཨེམ་ཆི་འདི་འདྲས་ཀྱི་བྱེད་ཡག་གི་གོ་སྐབས་དེ་ག་རེ་ཟེར་དུས་ཚོད་སླེབས་ཡོད་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ཁོ་ཡང་དང་སྨན་བཅོས་ཅིག་བྱེད་དགོས་རེད། ད་དེ་གཙོ་ཆེན་པོ་ཞེ་པོ་ཅིག་རེད་ཤག་དེ་གཅིག་བྱས། ཨ་ལས་སྔོན་ལ་ཨ་ལས་ཁོ་སྨན་བཅོས་བྱེད་དགོས་པ་ཅིག་ཡིན་གཅིག་མིན་གཅིག་ངོས་འཛིན་བྱེད་དགོས་རེད། ད་ཡིན་ནའི་ལས་ང་ཚོ་ཡི་ད་ཨེམ་ཆིའི་ངོས་ནས་ཆ་བཞག་སོང་ཨ་ལས་དང་པོ་དེ་ད་ཁྱེད་རང་འཚོ་བ་ལ་འགྱུར་ལྡོག་བཏང་ཐུབ་ཀྱི་མ་རེད་བཏང་དགོས་མ་རེད་ཟེར་སྐད་ཆ་དེ་བཤད་ན་ཡོང་གི་མ་རེད། ད་བཏང་ཐུབ་པ་དེ་ག་ང་ཚོས་གང་ཅིའི་ཐོག་ལ་ཁོ་འགྱུར་ལྡོག་བཏང་ཐུབ་པ་བྱེད་དགོས་རེད། དཔེ་ཆ་བཞག་ན་དང་པོ་ཆ་བཞག་སོང་ང་ཚོ་ཟས་སྤྱོད་ཐོག་ནས་ཁོ་ཁ་ལག་དེ་ཚྭ་མཐོ་པོ་དང་དེ་འདྲས་བྱེད་ཡ་ཡོད་མ་རེད། ད་ཚྭ་དེ་ཡིས་ང་ཚོ་ཁྲག་ཤེད་ལ་གནོད་པ་ཅིག་ཤུགས་ཆེན་པོ་ག་འདྲས་ཡོད་རེད་ཟེར་ན། ད་དེ་ཆ་དོན་དངོས་བྱས་སོང་ང་རང་ཚོ་ད་ལྟ་ཡིན་གཅིག་མིན་གཅིག་ཁོ་ཁ་ལག་དེ་ཚྭ་མཐོ་པོ་དེ་ཚོ་དགོས་ཡ་དེ་ད་ལོ་མང་པོའི་ནང་ལོགས་གོམས་གཤིས་ཆགས་པ་རེད་མ་གཏོགས་གཟུགས་པོ་ལ་ཚྭ་མང་པོ་དེ་འདྲ་ཅིག་དགོས་ཡ་ཡོད་མ་རེད། ང་རང་ཚོ་གཟུགས་པོ་ལ་དགོས་ཡ་ཁོ་རའི་གི་ཚྭ་དེ་ཉི་མ་གཅིག་ནང་ལོགས་ལ་དོན་དངོས་བྱས་སོང་ན་ཁེ་དེ་5་ནས་6་ཙམ་ལས་མ་གཏོགས་ཡོད་མ་རེད། ད་ང་རང་ཚོ་དཔེ་ཆ་བི་ཅུ་བིང་རྩི་གི་ཁ་གཅོད་དེ་གང་ཙམ་ལས་དགོས་ཡ་ཡོད་མ་རེད། ད་ཡིན་ནའི་ལས་དོན་དངོས་བྱས་སོང་ང་རང་ཚོ་མང་ཚོགས་མང་པོའི་ནང་ལོགས་ལ་ཉི་མ་གཅིག་ནང་ལོགས་ལ་ཁོ་ཚྭ་དེ་འཛུལ་ཡ་དེ་ག་ག་ཚོད་འཛུལ་བ་ཟེར་ན་ཡོད་པ་ཁེ་དེ་15 16་དེ་འདྲ་འཛུལ་གྱི་ཡོད་རེད། བྱས་ཙང་ཁོ་གཟུགས་པོ་ལ་དགོས་ཡ་དེ་ལས་ལྡབ་སྐོར་མང་པོ་ཅིག་ཁོ་ཐེབས་པ་འགྲོ་གི་ཡོད་རེད། ནམ་རྒྱུན་ང་ཚོ་སྨན་ཁང་འགྲོ་དུས་ཨེམ་ཆི་ལགས་འདི་འདྲ་གསུངས་འདུག་ག་ཁྲག་ཤེད་མཐོ་པོ་འདུག་ཟེར་ན། རེད། ཚྭ་ཉུང་ཙམ་བཏང་ཤོག་ཨ་རེད་པ། ཞག་རྩི་ཉུང་ཙམ་ཟོ་ཨ། འོ་ཁ་ལག་ཡིན་གཅིག་གཅིག་སྔོ་ཚལ་སོགས་འདྲ་དང་རེད་པ། ཨ་ཅིག་ཆུ་ལ་ང་རང་ཚོ་ཆིང་ཐང་ཚྭ་ཟེར་བ་རེད་པ། རེད། ཨ་ཅག་འོན་ཏེ་ཅིག་མང་ཙམ་ཟོ་ལ་འདི་འདྲ་གསུངས་འདུག་ག་བྱས་ཙང་ང་ཚོ་ཡིན་གཅིག་མིན་གཅིག་འཚོ་བའི་གོམས་གཤིས་ཐོག་ལ་ཡང་འགྱུར་ལྡོག་བཏང་ཡ་དེ་གལ་ཆེན་པོ་རེད་པ། རེད། ལྷག་པར་དུ་འཚོ་བའི་ནང་ལོགས་དེ་འདྲ་འདུག་ག་ཁྲག་ཤེད་མཐོ་པོ་ཅིག་ཨ་རག་གི་གནོད་ཡག་རེད་པ་ལ། ཐ་མག་གི་གནོད་ཡག་ཡང་ཐ་མག་སོགས་འདྲ་འཐེན་མེད་ན་ཁྲག་ཤེད་ག་འདྲས་གནོད་ཀྱི་ཡོད་རེད་པས། ཁ་ཅིག་གནོད་ཐག་ཆོད་གནོད་ཀྱི་གསུངས་འདུག་པ། རེད་རེད་རེད། ད་དེ་ཡས་ང་ཚོ་ཆང་རག་བཏུང་ཡག་གི་དེ་ཡས་ཁྲག་ཤེད་གཅིག་པོ་ལ་གནོད་ཡག་གི་སྐྱོན་མ་རེད། ད་གང་ཅིའི་ཐོག་ལ་ང་ཚོ་糖尿病ཡིན་ནའི་རེད། ཡང་མིན་ན་ཤ་རྒྱགས་པ་ཆགས་ད་གང་ཅིའི་ཐོག་ལ་ཁོ་དེ་གནོད་འཚེ་ཤུགས་ཆེན་པོ་ཡོད་པ། ད་ཅི་ག་པར་ཡིན་པ་ཡིན་ནའི་ལས་ད་ལྟ་ཐ་མག་འཐེན་ཡག་དེ་ཁོ་ཡིན་གཅིག་མིན་གཅིག་ཁོ་བཅད་དགོས་ཡག་གི་དེ་ཅིག་ངོས་འཛིན་ཅིག་ཐུབ་ཀྱི་ཡོད་རེད། ད་ཨ་རག་བཏུང་ཡ་དེ་ད་ཁ་ཤས་ཡིན་པ་འདི་红酒སོགས་འདི་འདྲའི་ཨ་རག་ང་འདི་ག་ཚོད་འདི་འདྲའི་ཏིས་ཏིས་བཏུང་པ་ཡིན་ན་ཕན་ཐོགས་ཡོད་རེད་ཟེར་ནས་ད་ག་ཚོད་བཤད་ཚུལ་འདྲ་མི་འདྲ་ཡོད་རེད། ད་ཡིན་ན་ལས་ད་ལྟ་ང་ཚོའི་ད་西医གི་དེང་རབས་ཀྱི་ད་གསོ་རིག་ནང་ལོགས་ལ་ཆ་བཞག་སོང་ན་ད་སྤྱིར་བཏང་བྱས་སོང་ན་ཨ་རག་ག་གི་བཏུང་བྱས་ཅན་སྐོར་ཕལ་ཆེར་ཁྲག་ཤེད་ལ་ཕན་གྱི་ཡོད་པ་དེ་ངོ་ད་ལྟ་ཅི་ཡང་ངོ་འཕྲོད་ཡོད་མ་རེད། མ་རེད། ཨ་རག་ཉུང་ཉུང་བཏུང་མིན་ན་ཁྲག་ཤེད་ཟ་ཞིག་སྙོམས་སྒྲིག་ཟ་ཞིག་ཡོད་མ་རེད། དེ་འདྲའི་ཡོད་དེ་ཅི་ཡང་ཡོད་མ་རེད། ད་ནི་ང་ཚོའི་གི་དཔེ་ཆ་བཞག་ན་གསོ་བ་རིག་པ་དེང་རབས་ཀྱི་གསོ་བ་རིག་པ་དེ་སྔོན་མ་དེ་ད་ཁོ་གཅིག་པ་རང་མ་རེད། སྔོན་མ་ཡིན་ན་མང་པོ་ཞིག་ད་སོ་སོའི་ཨེམ་ཆི་སོ་སོའི་ཉམས་མྱོང་དུ་འགྲོ་བ་ཡོད་རེད་པ། ད་དེ་ཆ་ཨེམ་ཆི་སོ་སོའི་ཉམས་མྱོང་དེ་ཁོ་ག་རེ་ཟེར་རེད། དེ་གཙོ་ཆེ་ཞིག་མ་རེད། གཙོ་ཆེ་དེ་ག་རེ་ཟེར་ང་རང་ཚོ་ད་རྒྱ་ཆེན་མོའི་གི་ཐོག་ནས་ཁོ་ཞིབ་འཇུག་བྱས་བྱས་ཁོ་གྲུབ་འབྲས་ཐོན་ཆོག་རེད་པ། དེ་ལ་ལྟ་དགོས་རེད། ད་ང་ཚོའི་རྒྱ་སྐད་ཐོག་སོང་ན循证医学ཟེར་བ། ཁོ་证据དེ་དཔང་རྟགས་ཁུངས་བཙུན་དེ་དགོས་ཀྱི་རེད། བརྟག་དཔྱད་བྱས་ག་རེ་ཟེར་ཞིབ་འཇུག་བྱས་བྱས་ག་འདྲས་བྱས་ནས་ཕན་གྱི་ཡོད་དང་ག་འདྲས་བྱས་ནས་ཕན་གྱི་གནོད་ཀྱི་ཡོད་པ་བཅས་དེ་ཨང་ཀི་ཞིག་དགོས་ཀྱི་རེད་པ། དེའི་སྐོར་མཇུག་འབྲས་ནི་མེད་པ་བྱས་ད་ག་སེ་ང་རང་ཚོ་ད་ཅིག་གི་ཉམས་མྱོང་དང་དེ་འདྲས་ལ་བལྟས་བྱས་བྱས་ནས་སོ་སོ་མི་ཉུང་ཉུང་ཅིག་གིས་ཅིག་ཚོར་སྣང་ར་ཞིག་བལྟས་བྱས་བྱས་ནས་སྐད་ཆ་དེ་བཤད་ན་ཡོང་གི་ཡོད་མ་རེད། རེད་རེད། ལགས་སོ་རྒན་ལགས། དེ་ནས་བཀའ་འདྲི་ཞུ་ཡས་ཅིག་ས་བབ་མཐོ་དམན་གྱི་དབར་ལ་ཡང་ཅིག་ཁྲག་ཤེད་མཐོ་བའི་ནད་དེ་ཁྱད་པར་ཅིག་ཡོད་རེད་པས། རེད་རེད་རེད། ལགས་སོ། བྱས་ཙང་ང་ཚོ་ཁྲག་ཤེད་མཐོ་པོ་ཟེར་ཡ་དེ་ད་ ཁོ་ག་རེ་ཟེར་རེད། གཅིག་ནས་མར་འཁོར་ནས་ང་ཚོ་གཟུགས་པོ་ཐང་མ་ཡིན་ནའི་ལས་ཉི་མ་གཅིག་ནང་ལོགས་ལ་ཁོ་ཁྲག་ཤེད་ཁོ་འདུག་སེ་བྱས་འགྱུར་ལྡོག་འགྲོ་གི་ཡོད་རེད་པ། ཨོ་རེད་པ། ཨ་ནི་དེ་མ་ཚད་ཡིན་ན་ཨ་ནི་ད་ན་ཚ་ཡོད་པའི་གི་ཁྲག་ཤེད་མཐོ་པོའི་ནད་པ་ཡིན་སོང་ན་དོན་ལས་ཁོ་དེ་འགྱུར་ལྡོག་འགྲོ་ཡ་དེ་ཤུགས་ཆེ་ཡོད་རེད། དཔེ་ཆ་བཞག་ན་མཚམས་རེ་ཡིན་ན་ང་ཚོ་ངལ་གསོ་ཡག་པོ་ཐེབས་མ་ཐེབས་དེ་འབྲེལ་བ་ཡོད་རེད། མཚམས་རེ་ཡིན་ན་ནི་ཁོ་ཁ་ལག་གི་དཔེ་ཆ་བཞག་ན་ཚ་དེ་རིང་ཚ་མཐོ་ཙམ་བྱས་སང་ཉིན་དམའ་ཙམ་བྱས་ནས་ལས་འགྱུར་ལྡོག་འགྲོ་ཡ། ཁ་ཤས་ཡིན་ན་ཁོ་དཔེ་ཆ་གནམ་གཤིས་དེ་འབྲེལ་བ་ཡོད་རེད། དཔེ་ཆ་བཞག་ན་དབྱར་ཁའི་ཁ་ཐུག་ལ་གནམ་གཤིས་ཡོད་ད་ལྟ་དྲོད་ཚད་མཐོ་བ་ཁ་ཐུག་ལ་ཡང་ཁོ་ཁྲག་ཤེད་ཡ་དེ་ཚ་དམའ་ལ་འགྲོ་གི་རེད། ཁོ་ག་རེ་བྱས་ནས་ཁོ་ཁྲག་རྩ་དེ་ག་ཤེད་ཀྱི་རེད་བ། དེ་འདྲ་བྱས་ཡང་ཁོ་གནམ་གཤིས་སྐྱོ་བ་ཁ་ཐུག་ལ་དཔེ་ཆ་དགུན་ཁ་དེ་དེ་གནམ་གཤིས་གྲང་ཟུག་ཆེན་པོའི་ཁ་ཐུག་ཡིན་ན་ཡང་ཁྲག་རྩ་དེ་ག་འཁུམ་བྱས་ཡང་ཁོ་ཁྲག་ཤེད་མཐོ་འགྲོ་གི་རེད། བྱས་ཙང་ཁྲག་ཤེད་མཐོ་པོ་དེ་ག་མང་པོ་ཅིག་ལ་ས་མཐོ་དམན་དང་འབྲེལ་བ་ཡོད་རེད། གནམ་གཤིས་དང་འབྲེལ་བ། གནམ་གཤིས་ནང་དུས་བཞིའི་ནང་ལོགས་ལ་འབྲེལ་བ་ཡོད་རེད། བྱས་ཙང་ང་ཚོ་ནད་པ་མང་པོ་ལ་འདྲ་ཟེར་ད་དབྱར་ཁ་ཁྲག་ཤེད་བརྟན་པོ་བསྡད་པ་ཡིན་ནའི་ལས་དགུན་ཁ་ཁོ་ཡིན་གཅིག་མིན་གཅིག་བརྟན་པོ་བསྡད་ཟེར་ཟེར་ཡོད་མ་རེད། བྱས་ཙང་ཁོ་གནམ་གཤིས་འགྱུར་ལྡོག་འགྲོ་དུས་དང་དེ་འདྲའི་ཁ་ཐུག་ལ་དོན་ལས་གཟབ་གཟབ་བྱེད་དགོས་རེད། བྱས་ཙང་ཁ་ཤས་ཡིན་ན་དཔེ་ཆ་ཉིན་དབྱར་ཁའི་རིང་ཕལ་ཆེར་སྨན་གཅིག་གིས་ཁྲག་ཤེད་ཡག་པོ་ཅིག་སྙོམས་པོ་ཡག་པོ་ཅིག་ཆགས་ཀྱི་ཡོད་ནའི་ལས་གལ་སྲིད་ཁོ་དགུན་ཁ་ཡང་ཁོ་དེ་རང་ད་ག་ས་རང་ཁོ་ཏག་ཏག་རང་བསྡད་ཀྱི་མེད་སོང་ཡང་ཁོ་སྨན་བཅོས་ལ་ཏོག་ཙམ་འགྱུར་ལྡོག་གཏང་དགོས་རེད། དེ་ཡིས་ཁོ་ཡིན་གཅིག་མིན་གཅིག་ང་སྨན་གཅིག་གཅིག་པོ་གི་བཏང་བྱས་ཅན་ཁོ་ག་རེ་ཟེར་རེད་ཁོ་ཁུངས་འཁྱོལ་བ་ཡིན་ཟེར་བྱས་དེ་ཨུ་ཚུགས་བརྒྱབ་ན་ཡོང་གི་མ་རེད། དེ་ཅི་བྱས་ད་དུང་དོན་ལས་ཀྱང་ང་རང་ཚོ་ད་བོད་ནང་ལོགས་ཆ་བཞག་སོང་ན་ལྷ་ས་དེ་ང་རང་ཚོ་མངའ་རིས་དེ་ནག་ཆུ་ཟེར་ནས་མཐོ་དམན་གཅིག་པ་མ་རེད། ཡང་ང་རང་ཚོ་དཔེ་བྱས་རྒྱ་ནག་དེ་ཕར་ཕྱིན་སོང་ན་ཡང་ཁོ་ཁྲག་ཤེད་མཐོ་པོ་དེ་མར་མར་འགྲོ་གི་རེད་བ། བྱས་ད་ད་ཡིན་ནའི་ལས་ཁོ་འགྱུར་ལྡོག་འགྲོ་བ་དེ་ཁོབ་དེ་ག་ལ་མར་རྒྱ་ནག་ཕྱིན་ནས་རེད་ཡང་མིན་ཡར་ལ་ཐོན་ཡོང་དུས་ཙམ་པ་ཨ་ལས་དུས་ཚོད་ཐུང་ཐུང་ནང་ལོགས་ལ་ཁོ་དེ་འགྱུར་ལྡོག་དེ་ཤུགས་ཆེན་པོ་འགྲོ་གི་རེད། ཡང་ཁོ་ག་ལེ་ག་ལེ་ལ་ཁོ་ས་སྐབས་དེ་ལ་ག་རེ་ཟེར་རེད་གོམས་གཤིས་ར་ཅིག་ཆགས་སོང་ཡང་ཁོ་ག་ལེ་ག་ལེ་ཁྲག་ཤེད་དེ་ཨ་གི་དེ་སྙོམས་རུ་འགྲོ་གི་རེད། བྱས་ཙང་ཁོ་ཨ་ལས་དང་པོའི་གི་ང་རང་ཚོ་ག་རེ་ཟེར་རེད། ཁོར་ཡུག་ལ་འགྱུར་ལྡོག་འགྲོ་དུས་ཙམ་པ་ཁོ་དེ་གཟུགས་པོའི་གི་གནས་ཚུལ་འགྱུར་ལྡོག་ག་འདྲ་བྱེད་ཡོད་མེད་ཡིན་གཅིག་མིན་གཅིག་གཟབ་གཟབ་བྱེད་དགོས་རེད། ངལ་གསོ་ཡང་ཡག་པོ་རྒྱག་དགོས་རེད། ལགས་སོ། དེ་རིང་ངས་ལྷན་རྒྱས་ལ་ཡ་ཁྲག་ཤེད་ལྟ་སྟངས་ཤིག་ངོ་སྤྲོད་བྱེད་ན། དང་པོ་དེ་ཁྲག་ཤེད་ལྟ་མཁན་གྱི་མི་དེ་རྐུབ་བཀྱག་དེ་འདྲ་ཅིག་སྒང་བསྡད་པ་ཡིན་ན་ལུས་པོ་འདྲོང་པོ་བྱས། སྒུར་སྒུར་དང་སྒྱེ་སྒྱེ་དེ་འདྲ་མ་བྱས་པ་བྱས། ཨ་ནི་ཚར་སོང་དེ་ནས་ཁྲག་ཤེད་བལྟས་པའི་སྐབས་ལ་ཡ་ངལ་གསོ་ཡིན་གཅིག་མིན་གཅིག་སྐར་མ་5་ནས་10་ཙམ་བརྒྱབ་ན། ད་དཔེར་ཆ་བཞག་ན་ང་ཚོ་ཁྲག་ཤེད་དེ་ལག་པ་གཡས་པ་བལྟས་ནས་མིན། འདི་སྟོད་ཐུང་མཐུག་པོ་དེ་འདྲ་གོན་ནས་ཡིན་གཅིག་མིན་གཅིག་ལས་ཡར་འཛེགས་ན། འདི་ཆ་ཚང་འཛེགས་ནས་ཡོང་གི་རེད། འདི་ནས་ཁོ་ཁྲག་ཤེད་ལྟ་སའི་ཁོ་ཚད་གཞི་དེ་སྤྱིར་བཏང་འདི་ཙམ་དེ་རེད། ཁོ་གྲུ་ཐུར་མོ་ཞིག་འདུག་འདི་སྒང་དེ་སོར་1་ནས་2་ཙམ་བྱས། ཁྲག་ཤེད་ལྟ་ཡག་གི་ཁོ་ཡོ་བྱད་དེ་འདི་ག་ནས་བཞག་བཞག་དུས་ཙམ་པ་གཟབ་གཟབ་བྱས་ཅིག་འདི་ག་ནས་ཁོ་བཏགས་བཞག་རེད། འདི་འཕར་རྩ་ཤོར། འདི་འཕར་རྩ་འདི་སྒང་དེ་བཞག་ན། ཁོ་དམ་ལྷོད་དེ་བལྟས་པ་ཡིན་ན་འདི་ན་འདི་མཛུབ་གུ་གཅིག་ཙམ་ཞིག་འགྱོ་ཆེ། འདུག་བཞག་འདུག་བཞག་ན་འགྱོ་རེད། དེ་ནས་ཁོའི་མཐོ་ཚད་དེ། ཁོས་དེ་ཁྲག་ཤེད་ལྟ་ཡག་གི་དེ་མཐོ་དེ་དང་སྙིང་དང་ཏག་ཏག་རེ་ཞིག་བསྡད་པ་བྱས། འདི་ནས་ལྷོད་ལྷོད་བྱས་བཞུགས་ན་ཏག་རེད། ཚར་སོང་དེ་ནས་དེ་ཁོ་ཐེབས་ཆག་དེ་ལེམ་བཞག་བཞག་ན་ཁོ་རང་རང་བཞིན་ཐོན་ཡོང་གི་རེད་བ། འདི་སྒུག་ན་འགྱོ་ཁྲག་ཤེད་དེ། དེ་ནས་ཁྲག་ཤེད་མཐོ་དང་དམའ་དེ་ག་འདྲས་ལྟ་བ་རེད་ཟེར་ན། ཁྲག་ཤེད་མཐོ་ཤོར་བ་ད་རྒྱ་སྐད་ལ་ཧྲུའུ་སོ་ཡ་དེ་140་ཐམ་པ་ཡོད་པ་ཡིན་ན་མཐོ་པོ་བརྩི་དགོས་རེད། དེ་ནས་ཡང་ཁྲག་ཤེད་དམའ་ཤོར་བ་ཧྲུའུ་ཀྲང་ཡ་ཟེར་ཅིག་དེ་90་ཐམ་པ་ཡོད་པ་ཡིན་ན་ཡང་དེ་མཐོ་པོ་བརྩི་དགོས་རེད་ད། དེ་གལ་སྲིད་དེ་འདྲ་རེད་འདུག་ན་ཡིན་གཅིག་མིན་གཅིག་སྨན་ཁང་ལ་ཐད། ཁྲག་ཤེད་ལྟ་རྒྱུ་བརྒྱབ། དཔེར་ཆ་བཞག་ན་ཆུ་ཚོད་24་ཁྲག་ཤེད་དེ་འདྲ་ལྟ་ཡོད་རེད་པ། དེ་དེ་ནས་ཅིག་རེད། གང་ལྟར་ཐེངས་མ་གཉིས་ནས་གསུམ་མཐོ་པོ་ཆགས་པ་ཡིན་ན་ཁྲག་ཤེད་མཐོ་པོའི་ན་ཚ་བརྩི་དགོས་རེད། ཨ་ནི་གཤམ་ལ་ལྷན་རྒྱས་ཚོ་རྒན་ལགས་བཀའ་འདྲི་ཞུ་འདོད་ཡོད་པ་འདྲ་ཨ་ཡོད། ཨེམ་ཆི་ལགས་བཀའ་འདྲི་ཞུ་ཡ་ལ་ནི་ཁྲག་ཤེད་སྨན་དེ་ཐེངས་མ་གཅིག་ཟས་པ་ཡིན་ན་ཨ་ནི་མི་ཚེ་གཅིག་ཟ་དགོས་པ་རེད་ཟེར་འདྲ་རེད་པས་བཀའ་འདྲི་ཞུ་ཡ་ཡིན། ཁྲག་ཤེད་མཐོ་པོ་རང་གིས་སྨན་བཅོས་བྱས་པ་ན་ཁོ་རྒྱུན་ད་ག་རེ་ཟེར་རྒྱུན་རིང་པོ་ཅིག་སྨན་བཅོས་བྱེད་དགོས་རེད། མི་ཚེ་སྐོར་སྨན་བཏང་ཟེར་དེ་ད་ཨ་ལས་ཁོ་སྐད་ཆ་དེ་ཁ་ཐུག་རང་འགྲོ་གི་མ་རེད། ད་ཡིན་ནའི་ལས་ཁོ་རྒྱུན་རིང་པོ་སྨན་བཏང་དགོས་ཡ་དེ་ད་ལྟ་ངས་སྨན་བཅོས་འགོ་བཙུགས་བྱས་ནས་ཆགས་པ་མ་རེད། ཁོ་དེ་ན་ཚ་ཁོ་རའི་གི་ག་རེ་ཟེར་རེད། ཁོ་རའི་གི་ངོ་བོ་དེ་ལ་བལྟས་བྱས་ཁོ་ཡིན་གཅིག་མིན་གཅིག་རྒྱུན་རིང་པོ་དུ་སྨན་བཅོས་བྱེད་དགོས་རེད། ཤེས་མ་གཏོགས་དེ་རིང་སྨན་བཅོས་བྱས་བྱས་སང་ཉིན་སྨན་བཅོས་མ་བྱས་དེ་འདྲས་བྱས་སོང་ཁོ་ཁྲག་ཤེད་དེ་མཐོ་དམན་དེ་ཤུགས་ཆེན་པོ་བྱས་ཡང་ཁ་ཤས་གནས་ཚུལ་ལྷག་གི་རེད། ད་གལ་སྲིད་སྨན་བཅོས་ཀྱི་རྩ་འགོར་ང་དེ་སྐྱག་ལང་ཤུགས་ར་དེ་འདྲས་གོ་ནོར་ཐེབས་བྱས་ཁོ་སྨན་བཅོས་མ་བྱས་ན་ཁོའི་གནོད་འཚེ་དེ་ཤུགས་ཆེར་འགྲོ་གི་རེད་བ། དེ་འདྲས་བྱས་ཙང་ཁོ་ད་ལྟའི་གི་ཁྲག་ཤེད་མཐོ་པོའི་ངོས་ནས་ཆ་བཞག་ན་གཅིག་ནས་བྱས་ན་ན་ཚ་ཁོ་ར་སྨན་བཅོས་རྒྱུན་རིང་པོ་བྱེད་དགོས་ཡག་གི་ན་ཚ་དེ་འདྲས་རེད། བྱས་ཙང་ང་ཚོས་ཀྱི་ཁོ་ག་རེ་ཟེར་རེད། ཨེམ་ཆི་གི་རེ་བ་ལ་ཆ་བཞག་ན་ལས་ནད་པས་ཡིན་གཅིག་མིན་གཅིག་ཁོ་རྒྱུན་འཁྱོངས་པོ་སྨན་བཅོས་བྱེད་དགོས་རེད་མ་གཏོགས་ང་རང་ཚོ་འདུག་བྱས་ང་ཐེངས་མ་གཅིག་སྨན་བཅོས་བྱས་སོང་མི་ཚེ་སྐོར་སྨན་བཅོས་བྱེད་དགོས་རེད་དེ་ག་རེ་ཟེར་རེད། ད་དེ་གོ་ནོར་ཐེབས་དེ་འདྲས་རེད། དེ་རིང་གི་ལེ་ཚན་འདི་ལ་ཡང་རླུང་ནད་དཔུང་འཇག་ནད་ལ་ཕན་པར་བཏགས་པའི་ལུས་སྦྱོང་གཞུ་སེན་འགྱིང་བ་ཞེས་པ་འདི་བསླབ་རྒྱུ་ཡིན་ད། ལགས་སོ་རྒན་ལགས་ཐུགས་རྗེ་གནང་། གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས། ཁྲག་ཤེད་མཐོ་བའི་ནད་སྔོན་འགོག་ཡོང་ཆེད་དུས་རྒྱུན་ཚ་ཁ་མཐོ་ཞིང་ཞག་ཚི་ཆེ་བ། མངར་ཆ་མང་བ་བཅས་ཀྱི་ཟས་རིགས་ཉུང་ཙམ་མཆོད་དགོས་ལ། ཚད་དང་རན་པའི་ལུས་སྦྱོང་གནང་རྒྱུ་རྒྱུན་འཁྱོངས་དང་། ཐ་མག་བཅད་ནས་ཆང་རག་ཉུང་ཙམ་མཆོད་དགོས་པ་དང་། དགོང་མོ་སྔ་ཙམ་ཉལ་བའི་གོམས་གཤིས་འཇགས་པ་བྱས་ཏེ། སེམས་ཁམས་ལྷོད་ལྷོད་ཡོང་བ་བྱེད་དགོས། ད་ག་འདྲས་ཅིག་རེད་ལགས། སྙིང་གི་ཁྲག་རྩ་འགག་པའི་ནད་ཟེར་གྱི་ན། ད་ང་རང་ཚོ་ཁྱོན་ཡོངས་ནས་བྱས་ན་དེ་རེད། ད་གཟུགས་པོའི་ནང་ལོགས་ལ་མ་གཞི་བྱས་ན་ང་ཚོ་ཕྱོགས་མང་པོའི་ཐོག་ནས་ཁོ་ནུས་པ་ཐོན།